ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད། དམིགས་བསལ་གྱི་གནད་དོན་འདྲ་གཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་ཅི་རེད་ཟེར་ཙམ་པ། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་དེ་ནས་ཡུ་ཁུ་རེན་གྱིས་ཨི་རན་དང་འབྲེལ་བའི་གི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་26ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཛ་དྲག་ཆེན་པོ་འདི་གི་འོག་ནས། དེ་ནས་ཨི་རན་དང་འབྲེལ་བའི་གི་གྲུ་གཟིངས་ཅིག་ལ་ཡུ་ཁུ་རེན་གྱིས་དྲག་རྒོལ་ཆེན་པོ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཨི་རན་དང་ཡུ་ཁུ་རེན་གཉིས་ཀྱི་གནས་སྟངས་དེ་ཛ་དྲག་ཇེ་ཆེར་འགྲོ་བའི་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་འབྲེལ་ད་ལྟ་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གིས་དྲག་རྒོལ་བྱས་པའི་གི་གྲུ་གཟིངས་དེ་འདྲ་ཡིན་ན། དེ་ནས་ད་ལྟ་གི་ད་འཛམ་གླིང་གི་མཚོ་ཁ་སི་པན་སི་ལབ་ཡ་ཅིག་དེ་འདྲ་ཅིག་ཡོད་ས་རེད་པ། ཁ་སི་པན་མཚོ་ལབ་ཡ། ད་དེའི་མཚོ་དེ་ཆགས་ཡུལ་འདྲ་དེ་ག་ན་རེད་འདུག་ཟེར་ཙམ་པ། ཆགས་ཡུལ་འདྲ་དེ་ད་ཨེ་ཤི་ཡ་གི་ད་གླིང་ཆེན་དང་། དེ་ནས་ཕར་ཡུ་རོབ་ཀྱི་གླིང་ཆེན་དེ་ཚོ་ལ་མཐུད་ས་གི་གཙོ་བོ་འདྲ་ཅིག་ཅི་ཟེར་གི་རེད། མཚོ་ཅིག་ཆགས་བསྡད་པ། དཔེ་འདྲ་ཆ་བཞག་ན་ད་ཊར་ཀི་མེ་ནི་སི་ཐན་ལབ་ཡ་འདྲ་དང་། ཀ་ཛག་སི་ཐན་ལབ་ཡ་འདྲ། དེ་ནས་འོག་ཏུ་ནང་ལ་ཨུ་ཛི་བེན་ཇམ་ལབ་ཡ་དེ་འདྲ་གི་རྒྱལ་ཁབ་ཡོད་རེད་པ། དེ་ནས་མར་འགྲོ་བ་ཡིན་ན་ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ཐུག་བསྡད་པའི་ཊར་ཀི་དང་། དེ་ནས་ད་ལེ་བྷ་ནོན་འདྲ་དང་ཨི་རག་དང་ཨི་རན་དེ་ཚོ་ཐུག་ནས་སླེབས་པ་རེད། དེ་ཡིན་ཙམ་པ་ད་མཚོ་དེ་དེ་ནང་ཆགས་ཡོད་པ་དེ་དེ་འདྲ་ཡིན་ན། ཨ་ནི་སྒང་ལ་ཡར་བརྩིས་པ་ཡིན་ན། བྱང་ཕྱོགས་ཀྱི་ངོས་ནས་ར་ཤི་ཡ་གི་ས་ཆ་དང་དེ་ག་ཐུག་བསྡད་པའི་གི་མཚོ་དེ་ཟེར་གི་རེད་པ། དེ་འདྲ་བྱས་ཏེ་མར་འགྲོ་བ་ཡིན་ན། མར་ནས་ཨི་རན་གི་ས་ཆ་དང་ཐད་ཀར་འབྲེལ་བསྡད་པའི་གི་ད་མཚོ་གཅིག་ཡིན་བསྡད་པ་ཟེར་གི་རེད་པ། ད་དེ་བར་ལ་ངས་གོང་ཞུས་པ་ནང་བཞིན་གི་ཨ་ནི་རྒྱལ་ཁབ་འདྲ་དེ་ཡིན་ན། ད་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་དང་དེ་ཕར་སོང་ན་ཇོར་ཇི་ཡ་ལབ་ཡ་གི་ད་ཕར་ཕྱོགས་ཀྱི་ཡུ་རོབ་རྒྱལ་ཁབ་དེ་ཚོ་ནས་ཕར་འགྲོ་ས་གི་གཙོ་བོ་དེ་ཚོ་ལ་མཐུད་དེ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ཆགས་ཡོད་དེ། དེ་ཡིན་ཙམ་པ་ད་མཚོ་འདི་འདྲ་ཡིན་ན་ཨ་ནི་ཨི་རན་དང་ད་ལྟ་ར་ཤི་ཡ་གཉིས་ཀྱི་མཚོ་ཐོག་ནས་ཕར་ཚུར་གྲུ་གཟིངས་དེ་ཚོ་འགྲོ་ས་ད་གཙོ་བོ་གཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་ཡིན་ཙམ་པ་ད་མཚོ་འདི་གི་ཐོག་ནས་དྲག་རྒོལ་དེ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་དང་འབྲེལ་བའི་དེ་ནས་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱས་པའི་གི་གྲུ་གཟིངས་དེ་འདྲ་ཡིན་ན། དེ་ནས་ཨི་རན་དང་ར་ཤི་ཡ་གཉིས་ཀྱིས་ད་བེད་སྤྱོད་གཏོང་རྒྱུ་གི་གྲུ་གཟིངས་ཅིག་ཆགས་བསྡད་ཡོད་པ། དེ་ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་འཇུག་གི་གྲུ་གཟིངས་འདི་འདྲ་ཡིན་ན། གཙོ་བོ་འདི་ནང་ལོགས་ལ་ཅ་ལག་ག་རེ་ཁུར་འདུག་ཟེར་ཙམ་པ། ཅ་ལག་དེ་འདྲ་ཡིན་ན་དམག་དོན་དང་འབྲེལ་བའི་གི་དངོས་ཟོག་ཁུར་ཡོད་པ་ཟེར་གི་རེད་པ། མི་ལི་ཊ་རི་ཁར་གོ་ལབ་ནས། གང་ལྟར་ད་འདི་ནང་ལོགས་ལ་ཅིག་དམག་དོན་དང་འབྲེལ་བའི་གི་མཚོན་ཆ་ཡིན་ན། མཐུན་རྐྱེན་གཞན་པ་ཡིན་ན་རེད། ད་གང་ལྟར་དམག་དོན་དང་འབྲེལ་བའི་གི་ཨ་ནི་དངོས་ཟོག་དེ་འདྲ་ཁུར་ཡོད་པ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་དེ་ནས་དེ་དང་འབྲེལ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་ནི་ད་རེས་ཁོ་རང་ཚོ་དམག་དཔུང་གིས་ཁ་སི་པན་མཚོ་འདི་གི་ཐོག་ནས་ཨི་རན་དང་ར་ཤི་ཡ་གཉིས་འབྲེལ་བའི་གི་གྲུ་གཟིངས་འདི་འདྲ་ཅིག་ལ་དྲག་རྒོལ་བྱེད་རྒྱུ་དེ་ཧ་ཅང་གི་ཅི་ཟེར་གི་རེད། རྒྱལ་ཁ་ཆེན་པོ་ཅིག་དང་དཔུང་འཇུག་ཆེན་པོ་ཅིག་ཡིན་ཚུལ་ལ་བསྔགས་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་མཇུག་འབྲས་འདྲ་ཅིག་ཡིན་ན། ད་གྲུ་གཟིངས་དེ་ངན་པར་གཏོར་རྒྱུ་དང་། ཨ་ནི་ཅིག་དེ་ནང་ལོགས་ལ་ཡོད་པའི་གི་མི་གཅིག་བསད་པ་མང་པོ་རྨས་པ་དེ་འདྲ་གི་གནས་ཚུལ་འདུག་དེ་ད་ལྟ་ཡིན་ན་ད་ཁོ་རང་ཚོ་གི་མྱུར་སྐྱོབ་ཚན་པ་ཟེར་ན་མི་འདུག་ཡང་ན་གྲུ་གཟིངས་དྲག་རྒོལ་དེ་འདྲ་ཕོག་འགྲོ་དུས་ད་གཡས་གཡོན་ལ་ཡོད་པའི་གི་དམིགས་བསལ་གྱི་དེ་འདྲ་གི་ད་སྲོག་སྐྱོབ་མཁན་དེ་འདྲ་སླེབས་ནས། དེ་ནས་དེ་ནང་ལོགས་གྲུ་གཟིངས་ནང་ལོགས་ལ་ཡོད་པའི་གི་ཚོགས་མི་གཞན་པ་དེ་ཚོ་ག་རེ་ལབ་དགོས་རེད། སྲོག་སྐྱོབ་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་གྲུ་གཟིངས་དེ་འདྲ་ཡིན་ན་ད་ལྟ་འགྲོ་མ་ཐུབ་ཡ་དེ་འདྲ་གི་བཟོས་ཡོད་པ་ཟེར་གི་རེད་པ། དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་གི་དྲག་རྒོལ་ཡིན་པ་ཅིག་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་ཅི་ཟེར་གི་རེད། ཁོ་ཅིག་ཡུ་ཁུ་རེན་གྱིས་ཨི་རན་དང་ར་ཤི་ཡ་གཉིས་དང་འབྲེལ་བའི་གི་གྲུ་གཟིངས་འདི་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ད་ཐད་ཀར་ཁོ་གཉིས་ཀྱི་དམག་འཁྲུག་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཨི་རན་གྱིས་ཡིན་ན་ར་ཤི་ཡ་གི་དམག་འཁྲུག་དང་འབྲེལ་བའི་གི་གོ་མཚོན་ཧ་ལས་པ་གི་ཕོན་ཆེན་པོ། ལྷག་པར་དུ་འཕུར་གྲུ་གི་ཐོག་ནས་བཤད་པ་ཡིན་ན། དེ་ནས་ར་ཤི་ཡ་གི་ད་ཡུ་ཁུ་རེན་གྱི་ཐོག་ལ་འཕུར་གྲུ་གཙོ་བོ་བརྒྱབ་བསྡད་འཇོག་འདི་ཨི་རན་ནང་ལོགས་ནས་ཨ་ནི་ར་ཤི་ཡ་གི་ནང་འདྲེན་བྱེད་ཀྱི་ཡོད་པའི་གི་མཚོན་ཆ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ཐོག་ནས་བཤད་པ་ཡིན་ན། ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན། ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ད་ལྟ་བར་དུ་ལ་ཡུ་ཁུ་རེན་གྱིས་ད་ལྟ་ཨི་རན་གྱིས་ཐོན་སྐྱེད་བྱས་པའི་གི་ཁོ་རང་ཚོ་གི་འཕུར་གྲུ་ཤ་ཧེད་ལབ་ཡ་ཅིག་ཡོད་རེད་པ། ད་དེ་འདྲའི་ཁྲི་4་དང་4000་ཙམ་ཅིག་ ཨ་ནི་རྦད་དེ་ཁོ་རང་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་གཏོར་མ་ཐུབ་ཡག་གི་ག་ཚོད་ཚད་ཅིག་ཡུ་ཁུ་རེན་གི་ས་ཆ་ལ་བརྒྱབ་ཡོད་རེད། དེ་ཡིན་ཙམ་པ་ད་དཔེ་འདྲ་བཞག་ན་དེ་ཚོ་གི་གྲངས་ཀ་མང་པོ་ད་ཆི་ཟེར་དགོས་རེད། ཨི་རན་གི་ར་ཤི་ཡ་གི་དམག་འཁྲུག་འདི་གི་ཐོག་ལ་མཚོན་ཆ་རོགས་པ་བྱེད་ཀྱི་ཡོད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་ད་ཡུ་ཁུ་རེན་གི་བུ་ཕྲུག་གི་ཐོན་སྐྱེད་དེ་ཚོ་དཔེ་མི་སྲིད་ཀྱི་གདེང་འཇོག་ཆེན་པོ་བྱེད་ས་གི་གནད་དོན་ཅིག་ཆགས་ཡོང་དུས། ཁོ་རང་ཚོ་གི་ཡིན་ན་བུ་ཕྲུག་དེ་འདྲའི་ཐོན་སྐྱེད་བྱེད་ས་ཐོན་སྐྱེད་བྱེད་ཡག་གི་ཆེད་དུ་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་མང་པོ་ལ་ཨ་ནི་ཅིག་ཡུ་ཁུ་རེན་གི་དམིགས་བསལ་གི་དེ་འདྲ་གི་ཐོན་སྐྱེད་བྱེད་རྒྱུ་རོགས་པ་བྱེད་རྒྱུ་དང་དེ་འདྲའི་གི་ཆི་ཟེར་དགོས་རེད། གྲོས་མཐུན་བཞག་ཡོད་པའི་གི་གནས་ཚུལ་རེད། དེ་བཞག་རྒྱུ་དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། ནུབ་ཨེ་ཤེ་ཡ་མངའ་ཁུལ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཨི་རན་གི་ད་དམིགས་བསལ་གི་དྲག་རྒོལ་བྱས་ནས་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དེ་འདྲ་གི་གནས་ཚུལ་རེད་ནི་ལས་མི་རེད། དེ་ཡིན་ཙམ་པ་ད་དེ་འདྲ་རིགས་དེ་འགོག་སྲུང་ག་འདྲ་བྱེད་ཐུབ་ཀྱི་ཡོད་མེད། ཨ་ནི་ཁོ་རང་ཚོ་གི་འཕུར་གྲུ་གི་ནུས་པ་དེ་ག་འདྲ་བྱས་ནས་ཡ་ཆི་ཟེར་དགོས་རེད་ཅིག་ད་ནུས་ཤུགས་དེ་ཇེ་ཆེར་གཏོང་དགོས་མེད་ཟེར་རྒྱུ་འདི་འདྲ་གི་ཐོག་ལ་ཁོ་རང་ཚོ་གི་དམིགས་བསལ་གི་རོགས་པ་བྱེད་རྒྱུ་གི་ད་ཁོ་རང་ཚོ་ལ་ཅིག་གྲོས་མཐུན་བཞག་རྒྱུ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་དེའི་གི་རང་བཞིན་གི་ཁོ་གཉིས་བར་ལ་དམིགས་བསལ་གི་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་དུས། དེ་གི་རྒྱུ་མཚན་ལ་བརྟེན་ནས་ད་རེས་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཅིག་ཧ་ཅང་གི་རྒྱལ་ཁ་ཆེ་བའི་གི་ཆི་ཟེར་དགོས་རེད་ཅིག་དཔུང་འཇུག་ཅིག་ཡིན་པ་ལ་ཛེ་ལན་སི་ཀི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ཨི་རན་གི་ག་རེ་ལབ་འདུག་ཟེར་ཙམ་པ། ཨི་རན་གི་ད་རེས་གི་དྲག་རྒོལ་བྱེད་རྒྱུ་འདི་ལ་མཐའ་གཅིག་ཏུ་སྐྱོན་བརྗོད་བྱས་པ་མ་ཟད་པའི་གི་ཨ་ནི་ཨི་རན་གི་ཡིན་ན་ཡུ་ཁུ་རེན་གི་སྐུ་ཚབ་དེ་འདྲའི་སྐད་བཏང་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་བཞིན་གི་ཨི་རན་གི་ཡིན་ན་ད་རེས་གི་ཡུ་ཁུ་རེན་གི་བྱ་སྤྱོད་འདི་ལ་ཨ་ནི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་ངེས་པར་དུ་སྟངས་འཛིན་བྱེད་དགོས་རྒྱུ་དེ་འདྲའི་གི་ཁོ་རང་ཚོ་གི་ད་འབོད་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པ་མ་ཟད་པའི་གི་གཞན་པ་མཐའ་མ་དེ་ག་རེ་རེད་འདུག་ཟེར་ཙམ་པ། ཨི་རན་གི་ཐ་ན་ཡུ་ཁུ་རེན་གི་ཐོག་ལ་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ཉེན་བརྡ་དེ་ག་རེ་རེད་འདུག་ཟེར་ཙམ་པ། དེ་ནི་ད་རེས་ཡུ་ཁུ་རེན་གི་ཁོ་རང་ཚོ་དང་འབྲེལ་བའི་གི་གྲུ་གཟིངས་ལ་འདི་འདྲ་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་དམག་འཁྲུག་རྒྱ་སྐྱེད་འགྲོ་རྒྱུ་ལ་ཨ་ནི་ཉེན་ཁ་ཆེན་པོ་ཅིག་བཟོ་སྲིད་པ་མ་ཟད། དེ་ནས་ཡུ་ཁུ་རེན་ལ་དགྲ་ལན་གྱི་ཚུལ་དུ་ལ་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་གི་ཁོ་རང་ཚོ་གི་མཚོན་ཆ་དེ་ཚོ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་སྙོབ་ཐུབ་ཡག་གི་དེ་འདྲ་གི་ཡོད་ཚུལ་ཟེར་ནས་དེ་འདྲ་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་རྡོག་རྡོག་ཅི་བཤད་ཡོད་རེད་ཟེར་ཙམ་པ། ཨ་ནི་ཁོང་ཚོ་གི་དགྲ་ལན་གྱི་ཚུལ་དུ་ཅིག་ཡུ་ཁུ་རེན་གྱི་ཐོག་ལ་ཆི་ཟེར་དགོས་རེད་ཅིག་དྲག་རྒོལ་བྱེད་རྒྱུ་གི་གང་ལྟར་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་དང་འདི་གཉིས། ཨི་རན་གཉིས་ཀྱི་ད་གནས་ཚུལ་དེ་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་དོ་སྣང་བྱེད་ས་གི་གནད་དོན་གཅིག་ཆགས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲའི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་གི་ད་གནས་ཚུལ་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།